ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ནག་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ནང་ལ་ཁྲིམས་བཤེར་བྱེད་རྒྱུའི་ཆེད་དུ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཡོད་པ་དང་། ཧོང་ཀོང་གི་མི་མང་ཚོས་གཟའ་ཉི་མ་ནས་བཟུང་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ནས། དེ་རིང་གཟའ་ལྷག་པའི་ཉིན་མོ་ཁྲིམས་འཆར་འདི་ལ་གྲོས་ཚོགས་ཀྱིས་བགྲོ་གླེང་བྱ་རྒྱུ་ཡིན་པར་བརྟེན། མི་མང་སྟོང་ཕྲག་མང་པོ་ཞིག་གིས་ཧོང་ཀོང་གི་གྲོས་ཚོགས་ལྷན་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱེད་བཞིན་པའི་སྐབས་འདི་ལ། བདེ་འཇགས་ཉེན་རྟོག་པས་མི་ཚོགས་ཁ་ཐོར་གཏོང་རྒྱུའི་ཆེད་དུ། མིག་ཆུ་རྫས་རླངས་གློད་གཏོང་བྱས་པ་དང་། ད་ནང་བཞིན་མི་མང་གི་ཐོག་ལ་རྒོལ་རྡུང་བཏང་བའི་རྐྱེན་གྱིས་བདེ་འཇགས་ཉེན་རྟོག་པ་དང་མི་མང་གི་དབར་ལ་འཐབ་འཁྲུག་དང་རྨས་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་ཐོན་ཡོད་པ་རེད། དེར་བརྟེན་རྩ་བའི་ཧོང་ཀོང་གི་ས་གནས་སྲིད་གཞུང་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་ཁྲིམས་འཆར་འདིའི་ཐོག་ལ་བགྲོ་གླེང་བྱེད་རྒྱུ་གསལ་བསྒྲགས་བྱས་ཟིན་ཡོད་ཀྱང་། དེ་རིང་མི་མང་གིས་ངོ་རྒོལ་ཤུགས་ཆེ་བྱས་པའི་རྐྱེན་གྱིས། ཁྲིམས་ཉེས་ཉེས་བྱེད་པ་རྣམས་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་གྲོས་གཞི་འདིའི་ཐོག་ལ་གྲོས་ཚོགས་ཀྱིས་བགྲོ་གླེང་བྱེད་རྒྱུ་དེ་དུས་ཚོད་ངེས་མེད་ཀྱི་རིང་ལ་ཕྱིར་འགྱངས་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། དེ་རིང་ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་འདིའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་གསུང་འཕྲིན་ཞིག་བསྩལ་བ་འདིའི་ནང་ལ། ཨ་མི་རི་ཀ་ནི་ཧོང་ཀོང་མི་མང་གི་རྒྱབ་ཏུ་ཡོད་ཅེས་གསུངས་ནས། ཧོང་ཀོང་མི་མང་གི་སྐྱེས་པ་དང་བུད་མེད་ས་ཡ་1་ལྷག་ཙམ་ཞིག་གིས་གཟའ་ཉི་མའི་ཉིན་མོ་རང་གི་ཆབ་སྲིད་མངའ་དབང་དང་རང་དབང་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་སྐད་འབོད་བྱས་པ་དང་། ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་འདི་ལ་ཞི་བའི་སྒོ་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་པའི་སྙིང་སྟོབས་འདི་ཡིས་འཛམ་གླིང་གི་ནང་ལ་རང་དབང་ལ་དགའ་ཞེན་ཅན་ཚང་མ་ལ་སེམས་འགུལ་ཆེན་པོ་བྱུང་ཡོད་ཅེས་དང་། རྒྱ་ནག་གིས་སྟངས་འཛིན་བྱས་པའི་ཧོང་ཀོང་གི་ཁྲིམས་བཟོ་ལྷན་ཁང་གིས། ཉེས་ཅན་པ་རྩིས་སྤྲོད་བྱ་རྒྱུའི་ཁྲིམས་འཆར་འདི་ནི་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་མི་མང་གི་རང་དབང་དང་བསམ་ཚུལ་ལྡོག་ཕྱོགས་པ་ཚོའི་ཐོག་ལ་དྲག་གནོན་བྱེད་རྒྱུར་དམིགས་པའི་དཔེ་མཚོན་ངན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཧོང་ཀོང་མི་མང་སྟོང་ཕྲག་མང་པོས་ནག་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ནང་ལ་ཁྲིམས་བཤེར་གྱི་ཆེད་དུ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་ཁྲིམས་གཞི་བསྒྱུར་བཅོས་འདིའི་ཐོག་ནས་ཧོང་ཀོང་གི་ནང་ལ་བཙན་གཡེམ་དང་མི་གསོད་སོགས་ཀྱི་ཁྲིམས་འགལ་ཉེས་ཅན་པའི་དོགས་ཅན་པ་རྣམས་རྒྱ་ནག་སྐམ་ས་དང་ད་ག་ནང་བཞིན་ཐའེ་ཝན་དང་མ་ཀའོ་བཅས་ཀྱི་ནང་ལ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པར་བརྟེན། ཧོང་ཀོང་མི་མང་ཚོས་དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་འདིའི་ནང་ལ་རང་སྐྱོང་གི་ཁྲིམས་འཛིན་ལམ་ལུགས་ཤིག་ཡོད་པ་དེར་རིམ་བཞིན་ཉམས་རྒུད་དུ་ཕྱིན་ཏེ། ཧོང་ཀོང་གི་ནང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་རང་དབང་གི་ཐོབ་ཐང་དེ་ཤོར་ཉེན་ཡོད་པའི་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་ཏེ། མཚན་གྱི་དུས་སུ་མི་ཚོགས་ཧ་ཅང་ཆེན་པོ་འདུ་འཛོམས་བྱས་པ་རྣམས་སྤྱི་ཡོངས་ཀྱི་ཆ་ནས་ཞི་འཇམ་ལྡན་པ་ཞིག་བྱུང་ཡོད་ཀྱང་། མཚན་གུང་ཙམ་དུ་བདེ་འཇགས་ཉེན་རྟོག་པ་དང་འཐབ་འཁྲུག་ཆུང་ཙག་གི་གནས་ཚུལ་ཡང་ཕྲན་བུ་བྱུང་ཡོད་པ་རེད། ཧོང་ཀོང་གི་མི་མང་ངོ་རྒོལ་བ་ཚོས་ཧོང་ཀོང་ས་གནས་སྲིད་གཞུང་གིས་ཁྲིམས་འཆར་གྲོས་གཞི་འདི་གཏན་འབེབས་བྱས་པ་ཡིན་ན། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལྡོག་ཕྱོགས་པ་རྣམས་ཀྱི་ཐོག་ལ་ཁྲིམས་ཞིབ་བྱེད་རྒྱུ་དང་། ཧོང་ཀོང་གི་རང་སྐྱོང་ཁྲིམས་འཛིན་ལམ་ལུགས་ཀྱི་ཐོག་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་ཐེ་གཏོགས་དང་སྟངས་འཛིན་བྱེད་སྲིད་པའི་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ངོ་རྒོལ་བ་རཱ་ཡན་ལིན་གྱིས་བརྗོད་དོན། ཁྲིམས་འཆར་འདི་གལ་སྲིད་གཏན་འབེབས་བྱས་པ་ཡིན་ན། ཧོང་ཀོང་དང་རྒྱ་ནག་སྐམ་སའི་དབར་ལ་ཁྱད་པར་གྱི་ས་ཐིག་དེ་མེད་པ་ཆགས་ཀྱི་རེད། ཧོང་ཀོང་གི་ནང་དུ་རྒྱ་ནག་སྐམ་སའི་ཁྲིམས་ལུགས་བཀོད་འདོམས་བྱས་པ་ལྟ་བུ་ཞིག་ཆགས་ནས། ང་ཚོས་ད་ལྟ་བར་དུ་ལོངས་སུ་སྤྱོད་བཞིན་པའི་རང་དབང་དང་། ང་ཚོ་ཚང་མ་དགའ་སྤོབས་བྱེད་ཡུལ་ཁྲིམས་ལུགས་ཀྱི་དབང་སྒྱུར་ལམ་ལུགས་བཅས་རྩ་མེད་དུ་འགྲོ་གི་རེད། མི་ལོ་100་མིན་ཙམ་གྱི་རིང་ལ་དབྱིན་ཇིའི་མི་སེར་སྤེལ་ཡུལ་དུ་གྱུར་པའི་ཧོང་ཀོང་མངའ་ཁུལ་འདི་སྤྱི་ལོ་1997་ལོ་ལ་དབྱིན་ཇིས་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱེད་པའི་སྐབས་དེར། གཞུང་སྲིད་འཛིན་སྐྱོང་དང་དཔལ་འབྱོར་ལམ་ལུགས་ཀྱི་ཐད་ལ་རྒྱ་ནག་སྐམ་ས་ནས་ལོགས་སུ་ཐོན་ཏེ། ཚད་མཐོའི་རང་སྐྱོང་གི་གནས་བབ་ཀྱི་ཐོག་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་འོག་ལ་འབྱུང་འགྱུར་ལོ་50འི་རིང་ལ་དེ་སྔའི་སྤྱི་ཚོགས་དང་སྲིད་དོན། ཁྲིམས་ལུགས་ལམ་སྲོལ་དེ་དག་ལ་འགྱུར་བ་མེད་པར་རང་སོར་འཇོག་རྒྱུའི་ཐོབ་ཐང་འགན་སྲུང་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་ཆབ་སྲིད་ལམ་ལུགས་ཀྱི་ཐོག་ལ་ཤུགས་རྐྱེན་དང་སྟངས་འཛིན་བྱེད་རྒྱུར་བཙན་ཤེད་ཀྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་བའི་རྐྱེན་གྱིས། ཕྱི་ལོ་2004་དང་14་ལོ་ལ་ཧོང་ཀོང་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ཡོད་པ་རེད། རེས་གཟའ་ཉི་མའི་ངོ་རྒོལ་ལས་འགུལ་འདིའི་ནང་ལ་ཞུགས་པ་ཌོ་རོ་ཐི་ལེའུ་ཡིས་བསམ་ཚུལ་བརྗོད་དོན། དགོས་དོན་འདི་ནི་ཧོང་ཀོང་མི་མང་ཚོ་ལ་འགན་ལེན་བྱས་པའི་ཐོབ་ཐང་དང་རང་དབང་དེ་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན། རྒྱ་ནག་སྐམ་ས་ཆེན་པོས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཁས་ལེན་བྱས་ཡོད་ཀྱང་། ད་ཆ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཧོང་ཀོང་གི་འཛིན་སྐྱོང་འགོ་འཛིན་པ་ཁེ་རི་ལམ་གྱིས་ཧོང་ཀོང་མི་མང་ལ་འགན་ལེན་བྱས་པའི་མ་འོངས་མདུན་ལམ་གྱི་ཐོག་ལ་རྒྱན་འཛུགས་རྩེད་མོ་རྩེ་བཞིན་དུ། གལ་སྲིད་ཁྲིམས་དོན་གྲོས་འཆར་དེ་ཁྲིམས་ལུགས་སུ་གཏན་འབེབས་བྱས་པ་ཡིན་ན། ཧོང་ཀོང་མི་མང་ལ་འགན་སྲུང་ཡོད་པའི་རང་དབང་དེ་དག་རྩ་སྟོང་འགྲོ་གི་རེད། ད་རེས་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་མངའ་ཁུལ་འདིའི་རང་དབང་དང་ཆབ་སྲིད་ཐོབ་ཐང་གི་མ་འོངས་མདུན་ལམ་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཞིག་ལ་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་བྱེད་མཁན་ཚོས་བརྗོད་དོན་བྱས་པ་ཡིན་ན། ད་རེས་ཀྱི་ལས་འགུལ་འདིའི་ནང་ལ་ཧོང་ཀོང་གི་སློབ་ཕྲུག་ན་གཞོན་དང་མི་རབས་རྒན་གཞོན་དབྱེར་མེད་ཀྱི་ཐོག་ནས་ས་ཡ་1་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ཨེ་པི་གསར་ཁང་གིས་ཚོད་དཔག་བྱས་དོན་ལྟར་ན། ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་ནི་2003་གྱི་ལོ་ལ་བདེ་སྲུང་ཁྲིམས་གཞི་ཞིག་ལ་བསྒྱུར་བཅོས་གཏོང་ཐབས་བྱས་པ་དེར། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེ་ལས་ཀྱང་གཞི་རྒྱ་ཆེ་བ་ཞིག་བྱུང་ཡོད་པ་རེད། ཧོང་ཀོང་གི་སྤྱི་ཁྱབ་འཛིན་སྐྱོང་འགན་འཛིན་པ་ཁེ་རི་ལམ་གྱིས་ཁྲིམས་གཞི་འདིའི་འོག་ལ་སྲིད་དོན་དང་ཆོས་ལུགས་ཀྱི་ཐད་ལ་བསམ་ཚུལ་ལྡོག་ཕྱོགས་པའམ་ཁྲིམས་བྱོལ་བ་རྣམས་ཁྲིམས་ཐོག་ལ་རྩིས་སྤྲོད་བྱེད་ཀྱི་མ་རེད་ཅེས་དང་། ནག་ཉེས་ཀྱི་དོགས་ཅན་པའམ་ཁྲིམས་བྱོལ་བ་རྣམས་ཕྱིར་ལོག་རྩིས་སྤྲོད་བྱེད་རྒྱུའི་ཐད་ལ་མཐའ་མའི་ཐག་གཅོད་དེ་ཧོང་ཀོང་ས་གནས་སྲིད་གཞུང་གིས་བྱེད་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་དང་ཕྱོགས་མཚུངས། ད་རེས་ཧོང་ཀོང་གྲོས་ཚོགས་ཀྱི་ནང་ལ་ཁྲིམས་དོན་འཆར་གཞི་འདིའི་ཐོག་ལ་བགྲོ་གླེང་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་ཧོང་ཀོང་གཙུག་ལག་སློབ་གྲྭའི་སློབ་ཕྲུག་མཐུན་ཚོགས་ཀྱི་འཐུས་མི་ཁྲེན་ཞེ་ཙའེ་ཡིས། Hong Kong government and the Chinese government are not on an equal footing. So ཧོང་ཀོང་ས་གནས་སྲིད་གཞུང་དང་རྒྱ་ནག་སྐམ་སའི་སྲིད་གཞུང་གཉིས་ཀྱི་དབར་ལ་དབང་ཤུགས་འདྲ་མཉམ་མེད་པའི་རྐྱེན་གྱིས། རྒྱ་ནག་གིས་ཁས་ལེན་ཇི་ཙམ་བྱས་ཀྱང་ཁ་དན་ཚིག་ལ་གནས་པའི་ཡིད་ཆེས་བྱེད་རྒྱུ་ཧ་ཅང་ཁག་པོ་རེད་ཅེས་གསུངས་ཡོད་པ་རེད། ཉེ་བའི་ལོ་ཤས་ཀྱི་རིང་ལ་རྒྱ་ནག་སྲིད་གཞུང་གི་དབང་འཛིན་པ་ཚོས་དཔྱ་ཁྲལ་གཡོ་ཐབས་ལྟ་བུའི་ཁྲིམས་འགལ་ཉེས་འཛུགས་འདྲ་མིན་གྱི་འོག་ལ་སྲིད་གཞུང་དང་ལྟ་ཚུལ་ལྡོག་ཕྱོགས་པ་འཛིན་བཟུང་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་རྒྱ་ནག་གི་འབྲེལ་ཡོད་བདེ་སྲུང་མི་སྣ་ཞིག་གིས་རྒྱ་ནག་སྐམ་སའི་ཁྲིམས་འགལ་ཉེས་ཅན་པ་མང་པོ་ཞིག་ཧོང་ཀོང་གི་ནང་ལ་ཁྲིམས་བྱོལ་དུ་ཕྱིན་ཡོད་པ་སོགས་ཀྱི་བརྗོད་ཚུལ་འདི་དག་ལ་བརྟེན་ནས། ཧོང་ཀོང་མི་མང་གིས་ཁྲིམས་འགལ་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་འདི་ལ་འཇིགས་སྣང་དངངས་འཚབ་ཧ་ཅང་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེའི་བར་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་ཨ་མི་རི་ཀས་གཙོས་པའི་སྲིད་གཞུང་ཁག་གིས་ཧོང་ཀོང་གི་ཁྲིམས་འཆར་གྲོས་གཞི་འདིའི་ཐད་ལ་བློ་འཚབ་ཧ་ཅང་ཆེན་པོ་ཡོད་པའི་བསམ་ཚུལ་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོར་གན་ཨོར་ཏི་གཱས་ཀྱིས་ཁྲིམས་འཆར་འདི་ཡིས་ཧོང་ཀོང་གི་དམིགས་བསལ་རང་སྐྱོང་གི་གནས་བབ་འདི་ལ་གནོད་སྐྱོན་དང་། ཧོང་ཀོང་གི་ཚོང་ལས་ཁོར་ཡུག་དང་མི་སེར་གྱི་ཐོག་ལ་རྒྱ་ནག་གི་ཆེས་གདུག་རྩུབ་ཅན་གྱི་ཁྲིམས་ལུགས་ལམ་སྲོལ་གྱི་ཤུགས་རྐྱེན་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཕྱི་ཕྱོགས་ཀྱི་ཐེ་བྱུས་ཟེར་བ་ལ་སྐྱོན་བརྗོད་དང་ཧོང་ཀོང་ས་གནས་སྲིད་གཞུང་ལ་རྒྱབ་སྐྱོར་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད།